ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཐད་གཏོང་གི་ཐོག་ནས་ང་ཚོའི་བརྡ་གསར་རྙིང་གི་དག་ཆ་ཚིག་ཁ་ཤས་ཙམ་ཞུ་གི་ཡིན། ག་རེ་བྱས་ཏེ་ཟེར་ན། ཁམས་པའི་ཉིན་ཚོགས་ནང་ལ་ག་ཚོད་དྲི་བ་དྲིས་ལན་བྱུང་སོང་། དེའི་ཆེད་དུ་ཞུ་གི་ཡོད། ཨ་ནི་འདི་ནང་ཞུ་ཡ་དེ་དེ་རིང་ཁམས་པའི་ཉིན་ཚོགས་ཀྱི་ཆེད་དུ་ཡིན། གཉིས་པ་དེ་ཡང་རྣམ་པ་ཚོ་མང་པོ་གཅིག་གིས་ངོ་དེབ་ཀྱི་ཡིག་འཕྲིན་གྱི་ལམ་ནས་རེད། བདེ་པོ་ཡིན་པས་ག་རེ་བྱེད་བསྡད་ཀྱི་ཡོད་ཟེར་ནས་དྲི་བ་སླེབས་བསྡད་ཀྱི་འདུག་མང་པོ་ཅིག་ད་ང་བདེ་མཆོག་སྤྲོ་བོ་ཡིན་ལབ་ཡག་གི་ཆེད་དུ་ད་མཉམ་དུ་བྱས་ནས་ཞུ་ཡོང་གི། གློག་དེ་ཤི་སོང་ད། ཡིན་ན་ཁ་པར་དེ་ཡག་བསྡད་ས་ཁང་པ་དེ་ཡག་པོ་ཡིན་ས་ནས་གློག་མེད་ན་ཡང་ཁོ་གསལ་པོ་ཏག་ཏག་བསྡད་ཀྱི་འདུག་དེ་རིང་རྣམ་པ་ཚོ་ལ་བཤད་ཡ་དེ་ག་རེ་ཟེར་ན། ཁམས་པའི་ཉིན་ཚོགས་ཀྱི་ཚོགས་མི་རྣམ་པ་ཚོ་བཤད་དེ་གཙོ་ཆེ་བ་དེ། ག་རེ་ཟེར་ན་ཞུ་ཡ་དེ་ང་ཚོ། ཁ་སང་དྲི་བ་ཅིག་སླེབས་སོང་། ངས་དེ་གི་དོན་དག་དེ་རྣམ་བཤད་ཞུས་ན་ངག་ཐོག་ནས་ཞུ་དགོས་ཟེར་ནས་ཞུས་པ་ཡིན། ཨོ་བྱས་ཙང་དེ་དེ་རིང་ཐད་གཏོང་གི་ད་ངག་ཐོག་ནས་ཅིག་བཤད་བཞག་གི་ཡིན། ཨ་ནི། ང་ཚོའི་བཀའ་སྩལ་ཟེར་མཁན་ཅིག་ཡོད་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར་ན། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར་མཁན་ཅིག་ཡོད་ལ། འོ་དེའི་སྩལ་དེ། ང་ཚོ་ས་ཙ་བཏགས་སྩ་ལ་ཞབས་སྩལ་གཅིག་པོ་བྲིས་ཀྱི་ཡོད་ལ། དེ་ནས་དེ་རིང་ཁ་སང་ང་ཚོ་བཀའ་སྩལ་ཟེར་ན། ཨ་ནི་བ་ས་ཙ་བཏགས་སྩ་ལ་ཞབས་སྩལ་ཟེར་ནས་བ་དེ་སྔོན་འཇུག་བྲིས་ཀྱི་ཡོད་ལ། འོ་བྱས་ཙང་དེའི་ཁྱད་པར་དེ་ག་འདྲས་རེད་ཟེར་ནས་ཁ་སང་ངས་ངག་ཐོག་ནས་ཞུ་དགོས་ཟེར་ནས་ལབ་ཡིན། དེ་ནས་འདི་འདྲའི་གི་འགྱུར་བ་ཆེ་ཤོས་འགྲོ་ས་ཅིག་དེ་ག་དུས་འགྲོ་ཡོད་རེད་ཟེར་ན། དུས་རབས་16པའི་ནང་ལོགས་ལ་ཞྭ་ལུ་ལོ་ཙཱ་བའི་སློབ་མ། ཨ་ནི་སྐྱོབ་སྟོན་རིན་ཆེན་བཀྲ་ཤིས་ཀྱི་བརྡ་གསར་རྙིང་གི་ཚིག་མཛོད་ཆེན་པོ་དེ་དང་། དེ་ནས་སྤང་ཁང་ཆོས་མཛད་ལོ་ཙཱ་བ་ཀརྨ་འཕྲིན་ལས་ཀྱི་དག་ཡིག་ངོ་སྤྲོད་དེ་གཟིགས་ནས། ད་དེའི་རྗེས་ནས་མར་འགྱུར་བ་ཆེན་པོ་མང་པོ་སོང་བ་རེད། དེའི་ནང་ནས་ད་ལྟའི་གི་ཚིག་འབྲུ་དེ་འགྱུར་བ་དེ་རང་དེ་རེད། འདི་སྔོན་ལ་སྒྲུང་གཅིག་ནས་ཅིག་བཤད་བཞག་ཡིན། ཕྱི་ལོ་1997ལོ་96 97དུ་བ་ཅིག་ལ་ཨ་རི་བསྡད་མཁན་གྱི་ལ་དྭགས་འཇམ་དཔལ་ཟེར་མཁན་ཅིག་ཡོད་རེད། རྗེས་མ་ང་རང་ཨ་རི་ཡོང་དུས་སྐབས་ལ་ང་གཉིས་ཁ་པར་ནས་ཡང་སེ་ཡང་སེ་སྐད་ཆ་བཤད་དེ་ཡིན། དེ་དགུང་ལོ་ཆེན་པོ་རེད་ཤག་ཨ་ནི་མཁས་པ་ཉམས་མྱོང་ཆེན་པོ་ཅིག་རེད་ཤག་ཁོང་གིས་ཡི་གེ་ཅིག་བཏང་ཡོད་རེད། བོད་གཞུང་མོ་ལ་སྤྲིངས་པ་ཟེར་མཁན་ཅིག་དེ་ཁོང་ལ་དྭགས་རེད། ཡི་གེ་དེ་བོད་ཀྱི་ཤེས་བྱ་ནང་ལ་བཀོད་ཡོད་རེད། དེའི་ནང་ལ་བྱས་ཙང་ཁོང་གིས་བསམ་ཚུལ་དོན་ཚན་ཁ་ཤས་ཤིག་དྲངས་ཡོད་རེད། དང་པོ་དེ་སྩལ་ཟེར་མཁན་དེ་གོང་ས་མཆོག་གིས་བཀའ་སྩལ་པ་ཟེར་མཁན་དང་། དེ་གའི་གང་ག་ལ་ཁྱོད་ཚོས་བ་ས་ཙ་བཏགས་སྩ་ལ་ཞབས་སྩལ་བྲིས་མཁན་དེ་དེ་ནོར་བ་རེད། འགྲིག་གི་མ་རེད། ཁྱོད་ཚོས་ཡིད་མ་ཆེས་ན་བཀའ་མདོ་རྒྱུད་གཏེར་གྱི་ནང་ལ་ལྟ་སོང་ཟེར་ནས་དོན་ཚན་གཅིག་དེ་བྲིས་ཡོད་རེད། དོན་ཚན་གཉིས་པ་དེ་དམངས་ཟེར་མཁན་དེ་ལབ་རྒྱུ་ཡོད་མ་རེད། མ་ང་ཟེར་གྱི་མང་བྲིས་དགོས་ཀྱི་ཡོད་རེད། དེ་འདྲ་གཅིག་གི་དོན་ཚན་གཉིས་བྲིས་ཡོད་རེད། ཨ་ནི་ཤེས་བྱ་དེ་ལག་ཏུ་འཇགས་པ་དེ་ང་དེ་དུས་བསམ་པ་ལ། ད་ཡིག་ཆ་རྙིང་པ་གཅིག་ལ་དེ་དྲན་པ་རེད། དེ་དུས་ང་རང་བསྡད་ས་དེ་རྫ་མ་ཁང་པ་ཐེ་ཆོག་ཅིག་ནང་ཡོད་ལ་རེད། དེ་ནས་ང་རང་བསམ་པ་ད་ང་ས་མི་གཞན་པའི་དང་འདྲ་གི་མེད། ངའི་ཤག་ལ་ཡ་ཡིག་ཆ་ཏོག་ཙམ་ཅིག་རྙིང་པ་དེ་འདྲ་ཡོད་དྲན་པ་རེད་ད། ཨ་ནི་སོ་སོའི་སྔས་མགོ་ཡོད་པའི་དེབ་ཆ་ཚང་སྔོག་ཡོང་དུས་སྐབས་ལ་དེབ་རྙིང་ཤོས་དེ་བུ་སྟོན་ཆོས་འབྱུང་དེ་རེད། དེ་དུས་རབས་14པའི་སྐབས་ཀྱི་དེབ་ཅིག་རེད། ཨ་ནི་ཤི་དེ་ཐ་ཆད་དེ་ཚོ་གང་ག་དུས་རབས་17 15 16 17གི་དེབ་རེད་བ། ཨ་ནི་བྱས་ཙང་ད་དུས་རབས་14གི་དེབ་གཅིག་རང་བྱས་པ་ལ་དེ་བུ་སྟོན་ཆོས་འབྱུང་རེད། ད་མི་གཞན་པའི་ལ་ཏོག་ཙམ་དྲག་སོང་། མི་གཞན་པའི་ལ་ཤི་དེ་ཐ་ཆད་དུས་རབས་15 16 17གི་དེབ་མ་གཏོགས་ཡོད་མ་རེད། ཨ་ནི་དེའི་ནང་ལོགས་ལ་ད་མདོ་ལུང་འདྲེན་མང་པོ་ཞིག་བཀའ་སྩལ་པ་ཟེར་མཁན་དེའི་ནང་ལ་བ་བྲིས་ཡོད་མ་རེད། དེ་ནས་གཞི་ནས་ཨ་བ་དེ་མེད་རེད་འགྲོ་བ་རེད། ཡིན་ན་ཡང་བ་དེ་ག་དུས་འགོ་བཙུགས་ནས་བྲིས་པ་རེད། ག་དུས་བར་དུ་མ་གཏོགས་ཡོད་རེད། ག་དུས་བར་དུ་མེད་པ་རེད། དེ་འདྲའི་སྐད་ཧ་གོ་གི་མ་རེད། ད་གང་ལྟར་ཡང་ཨ་ནི་བ་མེད་པ་དེ་ཧ་གོ་རེད། དེ་དུས་སྐབས་ལ་བོད་གཞུང་གི་ཤེས་བྱ་གཙོ་སྒྲིག་པས་དེ་ངོས་ལེན་བྱས་ནས། དེ་ནས་བཟུང་བ་ཤེས་བྱ་གཙོ་སྒྲིག་པས་ཀྱི་ཤེས་བྱ་ནང་ལོགས་ལ་སྐུ་མདུན་གྱིས་བཀའ་ལྷག་བསྩལ་པ་རེད་ཟེར་མཁན་གང་ག་དེ་དེ་ནས་བ་ཕར་བསྡད་ཡོད་ས་རེད། ད་བྲིས་ཡོད་མ་རེད། ད་རྗེས་མ་དེ་བསྡད་དུས་སྐབས་ལ་བ་མ་བྲིས་པ་དེ་ག་བ་ནས་དེ་ནས་ད་དེའི་ཕྱིས་སུ་བློ་གསལ་གླིང་ལ་ཐེབས་དུས་སྐབས་ལ་ཆོས་ཀློག་ས་ཡང་སེ་ཡང་སེ་ལ་བཀའ་འགྱུར་ཀློག་དགོས་རེད། བསྟན་འགྱུར་ཀློག་དགོས་རེད་བ། དེ་རྗེས་བཀའ་བསྟན་འགྱུར་ཀློག་དུས་སྐབས་ལ་དོ་སྣང་བྱས་ནས་བསྡད་དུས་སྐབས་ལ། སངས་རྒྱས་ཀྱི་བཀའ་སྩལ་པ་ཟེར་མཁན་དེ་ལ་བ་སྔོན་འཇུག་རྩ་ནས་ཡོད་མ་རེད། བ་སྔོན་མེད་མཁན་རྐྱང་རྐྱང་རེད། ད་རྗེས་མ་ལྟ་དེ་བ་སྔོན་འཇུག་དེ་ག་དུས་འགོ་བཙུགས་ནས་སྦྱངས་འདུག་ཟེར་ན། དུས་རབས་16་པའི་སྐབས་སུ་ཞྭ་ལུ་ལོ་ཙཱ་བའི་གི་བརྡ་སྤྲོད་ཀྱི་སློབ་མ་གཙོ་བོ་ཉི་མ་དང་ཟླ་བ་འདྲ་བོ་གཉིས་ཡོད་རེད། གཅིག་དེ་སྐྱོབ་སྟོན་རིན་ཆེན་བཀྲ་ཤིས། ཁོང་གིས་བརྡ་རྙིང་པའི་གི་ཚིག་མཛོད་སྐད་གྲགས་ཆེན་པོ་དེ་བསྒྲིགས་པ་རེད། སློབ་མ་གཅིག་དེ་སྤང་ཁོག་ཆོས་མཛད་ལོ་ཙཱ་བ་ཀརྨ་འཕྲིན་ལས་ཟེར། ཁོང་གིས་དག་ཡིག་ངག་སྒྲོན་ཟེར་མཁན་དེ་བསྒྲིགས་པ་རེད། ངག་སྒྲོན་ནང་ལོགས་ལ་བྱས་ཙང་བཀའ་སྩལ་པ་དེ་ལ་བ་ས་ཙ་བཏགས་སྩ་ལ་ཟེར་སྩ་ལ་ཟེར་བྲིས་ཤག་དེ་ནས་བཟུང་སྟེ་ད་ཙ་གང་ག་དེ་ས་བྲིས་ཡ་དེ་འགོ་བཙུགས་པ་རེད། ཨ་ནི་བྱས་ཙང་དེའི་ཚུན་ཆད་ས་བྲིས་ཡག་གི་འགོ་བཙུགས་དགོས་ཡག་གི་རྒྱུ་མཚན་ག་རེ་རེད། དེའི་སྔོན་ལ་ས་མ་བྲིས་པའི་རྒྱུ་མཚན་ག་རེ་རེད། དེ་གསལ་པོ་ཤེས་དགོས་ཀྱི་རེད་ཤག་བོད་བཙན་པོའི་དུས་རབས་སྐབས་སུ་སྩལ་ཟེར་མཁན་དེ་དེ་རེད། བ་ས་ཙ་བཏགས་སྩ་ལ་བཞག་སྩལ་ཟེར་མཁན་དེ་གསལ་བའི་དོན་དག་ག་ས་བ་ས་ལ་བཞག་གསལ་ཟེར་མཁན་དེ་དོན་དག་ཆགས་ཏེ། མངོན་རྟོགས་རྒྱན་གྱི་ནང་ལ་འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟར། ཡང་དག་མཐོང་ནས་རྣམ་པར་གྲོལ་ཟེར་མཁན་ཅིག་ཡོད། འོ་བྱས་ཙང་འདི་ལ་བསལ་བྱ་ཅི་ཡང་མེད་ཟེར་མཁན་དེ་ན་སྔོན་མ་ཡིན་ན་འདི་ལ་བསྩལ་བྱ་ཅི་ཡང་མེད། བ་ས་ཙ་བཏགས་སྩ་ལ་བཞག་སྩལ་ཟེར་བྲིས་དགོས་རེད། ད་ག་ནང་བཞིན་གྱི་ལས་གཙོ་བ་ཟེར་མཁན་དེ་གཅིག་བྱས། ཨ་ནི་ཐལ་མོ་ཙམ་ཟེར་མཁན་དེ་གཉིས་བྱས། ཁ་ཙམ་ཟེར་མཁན་དེ་ཚོ་གང་ག་ལ་ཙ་བྲིས་དགོས་རེད། མིང་གཞི་དེ་མིང་གཞི་ཙ་བྲིས་དགོས་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར་མཁན་དེ་ལ་བ་སྔོན་འཇུག་བྲིས་བཞག་ཡོད་ན་བ་ས་ཙ་བཏགས་སྩ་ལ་བཞག་སྩལ་ཟེར་ན་གསལ་བ་ཆགས་རེད། བ་ས་ལ་བཞག་གསལ། དེ་རིང་ཁ་སང་དེ་དང་གོ་བ་གཅིག་པ་ཆགས། དུས་རབས་11་པའི་གི་ནང་ལོགས་ལ་ལོ་ཙཱ་བ་རིན་ཆེན་བཟང་པོ་དང་རྔོག་ལོ་ཙཱ་བ་གཉིས་ཀྱིས་སྐད་གསར་བཅད་ཐེངས་མ་གསུམ་པ་དེ་བཟོས། སྐད་གསར་བཅད་ཐེངས་མ་གསུམ་པ་དེ་བཟོ་དུས་སྐབས་ལ་རིག་གནས་གསར་བརྗེ་ཆེ་ཤོས་གཏོང་ས་ཨ་དང་པོ་དེ་ཙ་ལ་གཏོང་བ་རེད། ཙ་རྩ་མེད་གཏོང་ཡག་གི་དུས་རབས་རེད། གཉིས་པ་དེ་ད་ལ་གཏོང་བ་རེད། ཡང་འཇུག་ད་རྩ་མེད་གཏོང་ཡག་གི་དུས་རབས་རེད། གསུམ་པ་དེ་འ་ལ་བཏང་བ་རེད། རྩོད་པ་སྤུ་གྲིས་ཀྱིས་མིན་པའི་གི་དེ་ནི་ཡི་གེ་གང་ཡིན་པ་དེ་ལ་འ་མཐའ་མི་དགོས་གི་ཟེར། འོ་བྱས་ཙང་ལོ་ཙཱ་བ་རིན་ཆེན་བཟང་པོ་དང་རྔོག་ལོ་ཙཱ་བ་ཙ་ལ་ཐུགས་མཉེས་པོ་ཆེན་པོ་ཞིག་མི་འདུག་དེ་རྒྱུ་མཚན་དེ་དེ་དུས་བོད་བཙན་པོའི་རྒྱལ་ཁབ་རྩ་མེད་འགྲོ་ཚར་བ། རྩ་བ་ཉམས་ཚར་ཡིན་ཙང་ནི་ད་ཙ་ལ་ཐུགས་མཉེས་པོ་མེད་མཁན་ཆགས་སོང་། ཙ་རྩ་མེད་བཏང་ཤག་ད། ཨ་ནི་འདི་ལ་བསལ་བྱ་ཅི་ཡང་མེད་ཟེར། དེ་སྔོན་མ་ཡིན་ན་འདི་ལ་བསྩལ་བྱ་ཅི་ཡང་མེད་ཟེར། བ་ས་ཙ་བཏགས་སྩ་ལ་བཞག་སྩལ། དེ་ཙ་དེ་ཕར་བཀོག་བྱས་ནས་འདི་ལ་བསལ་བྱ་ཅི་ཡང་མེད་ཟེར་ལ། ཨ་ནི་ཁ་ཙང་དེ་རིང་ཟེར་ལ་དེ་སྔོན་མ་ཡིན་ན་ཁ་ཙང་ས་ཙ་བཏགས་སྩ་ལ་བཞག་སྩ། ས་ཙ་བཏགས་སྩ་ང་བཞག་སྩང་བྲིས། དེ་ནས་དེ་ཙ་དེ་ཕར་བཀོག་ནས་ཁ་སང་ཟེར་བཞག་ཟེར། ཁམས་ཨ་མདོར་སྐད་དེ་ད་ལྟ་ལ་ཁ་ཙང་དེ་རིང་ཟེར་མཁན་དེ་ཡོད་རེད། ད་ག་ནང་བཞིན་གྱི་ཐལ་མོ་ལོང་ཟེར་རེད་ཀ། སྔོན་མ་ཡིན་ན་ཐལ་མོ་བཙོང་ཟེར། ཨ་ནི་དེ་ད་ལྟ་ཁམས་ཨ་མདོའི་སྐད་ལ་བཙོང་དེ་ག་རང་དེ་ཙ་དེ་མེད་པ་བྱས། ཙ་ལ་སྡོང་པོ་ཞེ་པོ་བཟོ་མཁན་ཞིག་རེད་ཤག་ཁོང་རྣམ་པ་གཉིས་ཀྱིས་ཙ་དེ་རྩ་མེད་བཏང་ཤག་ར། དེ་དེ། ད་ཙ་རྩ་མེད་བཏང་ཚར་བའི་རྗེས་ལ་དེ་སྐད་གསར་བཅད་ཐེངས་མ་གསུམ་པའི་སྐབས་རེད། ད་དེ་ཚོ་ངས་ད་ག་ཟིག་བཤད་མེད། དེ་ཚོ་བཅོམ་ལྡན་རིག་པའི་རལ་གྲི་སྐད་གསར་བཅད་ཐེངས་མ་གསུམ་པའི་སྐབས་སུ་དེ་ག་རེ་ལབ་ཟེར། ཙ་བཏགས་ཙ་ནི་ཀ་ཡི་སྟེ། ཙ་བཏགས་ཟེར། ར་ཙ་བཏགས་རྩ་ལ་བཞག་རྩལ་ཟེར་མཁན་དེ་རྟགས་ཀྱི་དོན་དག་རེད། ས་ཙ་བཏགས་སྩ་ལ་བཞག་སྩལ་ནི་ཀ་གི་དོན་དག་རེད། བ་ས་ཙ་བཏགས་སྩ་ལ་བཞག་སྩལ་ནི་རྩ་བ་ས་དང་མཚུངས་པ་ཡིན། འདི་གསལ་པོ་བྱེད་ཚིག་ད་རོ་ཆེ་འདི་བཅོམ་ལྡན་རིག་པའི་རལ་གྲི་གིས་བྲིས་པ་རེད། འདི་དུས་རབས་13་པའི་སྐབས་སུ་བྲིས་འཇུག་རྩ་ཆེན་པོ་ཞེ་དྲག་མ་དཔེ་རག་ཡ་ཡོད་མ་རེད། འདི་ངས་མི་དགེ་གར་སོ་དགོས་རེད། ཤཱཀྱ་དགེ་བཤེས་ལ་འདི་མ་དཔེ་གཅིག་སྤྲད། དེ་མ་གཏོགས་ད་ལྟ་སུ་གཅིག་ལ་སྤྲད་མེད། མཐོང་གི་འདུག་ཨ། འདི་རེད། ད་གསལ་པོ་ཆགས་ཀྱི་འདུག་ཨ། འདི་བཅོམ་ལྡན་རིག་པའི་རལ་གྲི་གིས་བྲིས་པ་རེད། གསུང་འབུམ་པོད་བརྒྱད་པ་གི་ཆོས་ཚན་དང་པོ་དེ་རེད། གསུང་འབུམ་ཉ་པ་ནང་ལོགས། མིང་ལ་སྒྲ་ཡི་བསྟན་བཅོས་རྒྱན་གྱི་མེ་ཏོག་ངག་གོང་བུ་གཅིག་དྲིལ་བ་ཞེས་བྱ་བ། ཨ་ནི་བཅོམ་ལྡན་རིག་པའི་རལ་གྲི་གིས་བརྩམས་པ་རེད། ངས་མར་ཞིབ་འབྲི་བྱས་པ་འདི་རེད། བྱས་ཙང་ད་ཙ་གི་དོན་དག་དེ་གསལ་པོ་ཆགས་ཐུབ་ཡག་གི་རེ་བ་ཡོད། བྱས་ཙང་བོད་སིལ་བུའི་དུས་རབས་འགོ་བཙུགས་ཡོང་དུས་སྐབས་ལ་རིག་གནས་གསར་བརྗེ་དང་པོ་བཟོ་ས་དེ་ཙ་ལ་རེད། ཙ་ལ་རིག་གནས་གསར་བརྗེ་བཟོ་སྟངས་དེ་རྩ་མེད་བཏང་རེད་ཟེར། གཉིས་པ་དེ་ད་རེད། ད་དེ་ཡང་འཇུག་ད་ དངོས་སུ་བྲི་མི་དགོས་ཟེར་མ་གཏོགས་མེད་ཟེར་ནས་ལབ་ཡོད་མ་རེད། དངོས་སུ་བྲི་དགོས་ཀྱི་མ་རེད་ཟེར་ནས་ལབ་པ་རེད། ཨ་ནི་རྗེས་འཇུག་ད་དང་ཡང་འཇུག་མ་རྗེས་འཇུག་ག་རེད། ག་ལ་ཡ་བཙས་པ་བུ་ཕྲུག་སྐྱེས་ལ་བྲི་དགོས་ཀྱི་མ་རེད། ཡོད་རེད་ཟེར། འདི་སོགས་རྩ་མེད་གཏོང་ཡོད་མ་རེད། དངོས་སུ་བྲི་དགོས་ཀྱི་མ་རེད། ཡོད་རེད་ཟེར་བྲིས། ཙ་གང་ཡིན་པ་དེ་རྩ་མེད་བཏང་ཡོད་རེད། བྱས་ཙང་ཁོང་རྣམ་པ་གཉིས་ཙ་ལ་ཞེ་དྲག་ཐུགས་མཉེས་པ་མེད་མཁན་རེད་ཤག་དེ་ནས་ད་ལ་ཞེ་དྲག་ཐུགས་མཉེས་པ་ཡོད་ས་མ་རེད། ག་ལ་ཞེ་དྲག་ཐུགས་མཉེས་པ་ཡོད་ས་མ་རེད། དེ་ནས་རྒྱབ་སྐྱོར་ཆེན་པོ་ར་བོད་བཙན་པོའི་གི་ཆབ་སྲིད་མཇུག་རྫོགས་ཚར་ན་ཡང་མཁས་པ་གང་གིས་ཁོང་རྣམ་པ་ལ་ཞེ་པོ་རྩིས་བྱེད་བྱས་ནས་གང་ཅི། ཁོང་རྣམ་པའི་བཀའ་སློབ་ལ་འདི་ནང་བཞིན་བྱས་ནས་གསུངས་རེད། ཨོ་བྱས་ཙང་ད་ཁོང་རྣམ་པའི་སྐད་གསར་བཅད་ཚོ་འདི་ལ་བསལ་བྱ་ཅི་ཡང་མེད་ཟེར་མཁན་དེ། ད་འདི་ལ་བསལ་བྱ་ཅི་ཡང་མེད་བཟོ་ཚར་བ་ཡིན་ཙང་ནས། ད་དུས་རབས་16་པའི་སྐབས་ལ་བ་ས་ཙ་བཏགས་བཙ་ལ་ཙི་བཙའ་ལ་ཟེར་བྲིས་ཡོད་ན། སྔས་མ་བོད་བཙན་པོའི་སྐབས་ཀྱི་བ་ས་ཙ་བཏགས་བཙ་ལ་ཙི་བཙའ་ལ་ཟེར་དོན་དག་དང་གོ་བ་གང་ངོ་བོ་གང་ག་ཁ་ཁ་ཅིག་བ་དེ་དེ་འདས་པའི་རྣམ་པ་མཚོན་ཆོག་ཡག་གི་ཆེད་དུ་ད་བ་བྲིས་བཞག་ལ་རེད། ཨོ་བྲིས་ཡག་འགོ་འཛུགས་ས་དེ་རེད། གནའ་སྔ་མ་མ་བྲིས་པའི་རྒྱུ་མཚན་དེ་རེད། ངས་ཁ་སང་གོམ་པའི་སྙིང་སྲོག་ནང་པར་རྒྱག་ནས་ཀྱིས་བསྟན་པ་ཡིན་སོགས་ཞུ། བཀའ་འགྱུར་པོ་ཏི་ཡོངས་རྫོགས་ཀྱི་ནང་ལོགས་ལ་ས་ཙ་བཏགས་བཙ་ལ་ཙི་བཙའ་ལ་བསྡོམས་པས་79་ཟེར་ཡོང་གི་འདུག་དེ་ཚོ་གང་ག་ལ་བ་སྔོན་འཇུག་ཡོང་གི་ཅི་ཡོད་མ་རེད། བ་སྔོན་འཇུག་ཡོང་གི་ཟེར་ལས་ཞུ་ན་བསལ་བྱ་གསལ་བྱེད་ཟེར་མཁན་དེ་ཡི་ཟེར་དེ་རེད། ཨ་བ་གཅིག་དེ་རེད། དེ་ནས་གཉིས་པ་དེ་དགེ་བསྐོས་ལབ་ཡ་དེ་རེད། དགེ་བསྐོས་ཟེར་ཡ་དེ། རྒྱལ་བའི་བཀའ་དང་མདོ་རྒྱུད་བསྟན་བཅོས་ནང་ལོགས་ལ་ས་ཀ་བཏགས་སྐ་ན་རོ་སྐོ་ས་ཟེར་གི་སྐྱེས་པོ་མ་གཏོགས་བ་སྔོན་འཇུག་བྲིས་ཡོད་མ་རེད། དེ་བྲིས་ཡ་ཡི་མགོ་གང་ནས་བཙུགས་པ་རེད་ཟེར་ན། དུས་རབས་16་པའི་སྐབས་སུ། སྤ་གོང་ཆོས་མཛད་ལོ་ཙཱ་བ་ཀརྨ་འཕྲིན་ལས་ཀྱིས་འགོ་བཙུགས་ནས་བྲིས་པ་རེད། ད་དེ་ཚོ་བལྟས་ཚེ་གནད་འགག་ཆུང་འདུག་ད་རྙོག་དྲ་ཚ་ཤོས་དེ་ག་རེ་བྱས་རེད་ཟེར་ན། རྒན་མོ་རྒས་པ་ཟེར་མཁན་དེ་ཟེར། ངས་ཚིག་འབྲུ་31་པོ་ཞུ་གི་ཡིན། རྒན་མོ་རྒས་པ། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་དག་ཡིག་ནང་ལ་རྒན་མོ་རྒས་པ་ར་རྒས་ཡིན་ཟེར་བྲིས། དེ་ག་ནང་བཞིན་འཇང་གི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་དག་ཡིག་བདེ་སྦྱར་རིན་ཆེན་རྒྱ་མཚོ་ནང་ལོགས་ལ་རྒན་མོ་རྒས་པ་ར་རྒས་ཡིན་ཟེར་བྲིས་པ་རེད། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་དག་ཡིག་ཉེར་མཁོ་གཅེས་བསྡུས་ནང་ལོགས་ལ་རྒན་མོ་རྒས་པ་ར་རྒས་ཡིན་ཟེར་ཚིག་འབྲུ་གཅིག་ཁྱད་པར་ཡོད་མ་རེད། ཨོ་རྒན་མོ་རྒས་པ་ད་ར་རྒས་རེད། ར་ཀ་བཏགས་རྒ་ན་རོ་རྒོ་ད་ཞབས་ཀྱུ་རྒས་ཟེར་བྲིས་པ་རེད། དེ་ག་ནང་བཞིན་ད་དེ་རིང་ཁ་སང་ང་ཚོ་བཀའ་འགྱུར་ནང་ལ་ཟ་མ་ཏོག་ནང་ཕར་བཀལ་ནས་ད་ཨ་མཐའ་ཤ་ནང་མར་ལྟ་ད། རྒན་མོ་རྒས་ཟེར་དུས་སྐབས་ལ་ར་རྒས་མ་གཏོགས་རྐང་གཅིག་ཡོད་མ་རེད། དེ་ག་ནང་བཞིན་གྱི་དཔལ་ལྡན་ས་སྐྱ་པའི་གི་བསྐང་གསོ་དེ་ཚོ་ནང་ལྟ་ད། ད་ག་འདྲ་བྱས་ནས་བལྟས་པ་ཡིན་ན་རྒན་མོ་རྒས་པ་དེ་ར་རྒས་རྐྱང་རྐྱང་རེད། ད་དུས་རབས་16་པའི་ནང་ལོགས་ལ་དེ་ནས་སྤ་གོང་ཆོས་མཛད་ལོ་ཙཱ་བ་ཀརྨ་འཕྲིན་ལས་ཀྱི་དག་ཡིག་ངོ་སྤྲོད་ནང་ལོགས་ལ་རྒན་མོ་རྒས་པ་ད་རྒས་ཟེར་ཡོད་རེད། ད་དེ་འགྱུར་བ་ཆེན་པོ་ཞེ་དྲག་བཏང་ཤག་ད་རྒས་ཟེར་ཁོང་གིས་ར་རྒན་མོ་རྒས་དེ་ལ་ཐུགས་མཉེས་པོ་ཞེ་དྲག་མེད་ཡིན་ས་རེད། དེ་ནས་ད་རྒན་མོ་རྒས་ཟེར་ཤག་སྔས་མ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཡིན་ན་རེད། ས་སྐྱ་པཎྜི་ཏ་ཡིན་ན་ཁོང་རྣམ་པས་བྱས་ཙང་རྒན་མོ་རྒས་པ་ར་རྒས། ར་ལ་ད་ལས་ཀ་དམིགས་བསལ་གྱི་མང་པོ་དེ་བཀལ་ཡོད། སྤྱིར་བཏང་གི་གཏད་ལ་ཤོག་ལ་ཡར་ལ་ར་ལས་ཀ་མང་པོ་འདུག་ཨ། ར་ལ་ཚྭ་བཀལ་ནས་ཚོང་འགྲོ་དགོས་ཡ་དེ་འདྲའི་ལས་ཀ་མང་པོ་ཡོང་དུས་སྐབས་ལ། ཨ་ནི་སྲོག་ཆགས་ར་ལ་ལས་ཀ་མང་པོ་ཡོད་པ་ནང་བཞིན་གྱི་ཡི་གེ་ར་དེ་ལ་དམིགས་བསལ་གྱི་ལས་ཀ་མང་པོ་བཀལ། རྒན་མོ་རྒས་པ་ར་རྒས་ཡིན། ད་ག་ནང་བཞིན་གྱི་རྐུན་མ་རྐུ་བ་ར་རྐུ་ཡིན། སངས་རྒྱས་རྐུ་བ་རྐུ་ནི་ས་རྐུ་ཡིན་ཟེར་ནས་དེ་ཚོ། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་བྲིས་པ་རེད། འཇང་གི་ས་སྐྱ་པཎྜི་ཏ་གིས་དེ་འདྲས་བྱས་ནས་བྲིས་ཡོད་དེ་ཚོ། དེ་ནས་མར་སྒྲུང་ཅིག་བཤད་བཤད་དེ་ཁྱོད་ཚོ་ཐུགས་སྤྲོ་པོ་ཡོང་ཡག་གི་ཆེད་དེ། དེ་རིང་རྣམ་པ་ཚོ་ལ་ཞུ་ཡ་འདི་ཕན་ཐོགས་ངེས་ཅན་ཡོང་ཐུབ་པའི་རེ་བ་ཡོད། ཡིན་ན་གནད་འགག་ཆེན་པོ་དང་གལ་ཆེན་པོ་ཞེ་དྲག་བརྩིས་ནས་ཞུ་ཡ་གལ་མེད། ང་རང་ཡང་སྤྲོ་པོ་འདྲ་ཅིག་ཡོང་ཡག་གི་ཆེད་དུ་ཞུས་པ་ཡིན། ལྷོད་ལྷོད་འདྲ་ཅིག་བྱས་ནས། ད་སྔས་མ་གྲྭ་ས་ལ་གཙང་པ་ཁང་ཚན་གྱི་གྲྭ་པ་ཅིག་དང་ང་ཚོ་ཁམས་པ་གི་གྲྭ་པ་ཅིག་སྤྲེའུ་ཁམས་པ་ཡིན་མིན་ཧ་མ་གོ་ཨ། ཁམས་པ་གི་གྲྭ་པ་ཅིག་ཡང་དེ་ཁམས་པ་གྲྭ་པ་དེ་གིས་ཀི་གི་སྐོར་ཡི་གེ་ཅིག་བྲིས་ཟེར། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བྲིས་ཟེར་བ། གཙང་པ་གྲྭ་པ་དེ་ཁྱེད་རང་ཡི་གེ་དག་གི་མི་འདུག་ཟེར། མ་དག་པ་ཆགས་འདུག་ཟེར་ཏེ། དེ་ཁམས་པ་དེ་ཚོ་ཁྱེད་རང་མིག་ཐང་ཐང་མེད་ཡིན་གྱི་རེད། མ་དག་དེ་ཟེར། ཡི་གེ་ཁྲ་ཏག་ཏག་བཟོ་གི་མི་འདུག་ལགས་ཟེར་བ། ཁྲ་ཏག་ཏག་བཟོ་ན་ཕན་གི་མི་འདུག་ཁྱེད་རང་གིས་མགོ་ཅན་ནོར་བཞག་འདུག་ཟེར། མགོ་ཅན་དང་སྐེ་ཅན་ཟེར་ན་ག་རེ་ལབ་རེད། ངས་ཅི་ཤེས་ཀྱི་མེད་ལབ་དོ། དེ་ཁྱེད་རང་མ་ཤེས་དེ་རེད་མ་གཏོགས་དེ་ཁྱད་པར་ཡོད་རེད། སངས་རྒྱས་སྐུ་ནི་ས་སྐུ་ཡིན། རྐུན་མ་རྐུ་ནི་ར་རྐུ་ཡིན་ཟེར། སངས་རྒྱས་སྐུ་བྲིས་ན་མགོ་ཅན་ས་བྲི་དགོས་རེད། རྐུན་མ་རྐུ་ཡག་བྲི་གི་ན་མགོ་ཅན་ར་བྲི་དགོས་རེད། ཁྱེད་རང་མགོ་ཅན་ནོར་ཚར་རེད་ཟེར་ལབ་འདུག་ཁོ། ཨ་ནི་ཁོ་ཨ་ར་དེ་ཆི་ཕར་བཤད་དེ་རེད། སངས་རྒྱས་སྐུ་འདི་ས་སྐུ་ཡིན་ཟེར། དེ་ཁྱོད་ཚོ་ལུང་པ་ནི་ས་ཆ་སྐྱོ་ཐག་འདྲ་ཟིག་ཆད་བྱས་ནས་སངས་རྒྱས་སྐུ་ཞིག་འདི་གར་ས་སྐུ་མ་གཏོགས་བཞག་མེད་ཀྱི་རེད་མ་གཏོགས། ང་ཚོའི་ལུང་པ་ནང་ལ་སངས་རྒྱས་སྐུ་ནི་གསེར་སྐུ་རེད། སངས་རྒྱས་སྐུ་ནི་དངུལ་སྐུ་རེད། ས་སྐུ་དེ་ནི་ང་ཚོའི་ལུང་པ་ནང་ཡོད་མ་རེད་ཟེར་ཟེར་ལེ། དེ་ནས་རྐུན་མ་རྐུ་ན་ར་རྐུ་ཡིན་ཟེར། ཁྱོད་ཚོའི་ལུང་པ་ནི་སྐྱོ་ཐག་ར་ཆད་ནས་ར་འདྲ་ཕག་འདྲ་མ་གཏོགས་རྐུ་ཡ་མེད་ཀྱི་རེད་མ་གཏོགས། ང་ཚོའི་ལུང་པ་ནི་རྐུན་མ་རྐུ་ན་རྟ་རྐུ་རེད། རྐུན་མ་རྐུ་ན་མཛོ་རྐུ་རེད་ཟེར་ལེ། འོ་ཁོ་གཉིས་བཤད་རེས་རྒྱག་ནས་ཁ་བདེ་ལེ་འདྲ་ཅིག་གི་དེ་ནས་ཁམས་པ་གྲྭ་པ་དེ་ཐོག་ཟེར། ད་དེ་འདྲ་དངོས་གནས་དེ་ཨ་ནི་གཙང་གི་གྲྭ་པ་དེ་སྐད་ཆ་དེ་ཏག་ཏག་འདྲི་འདོད། སྐད་ཀྱིས་ན་མ་ཞིག་དེ་འདྲ་ཡིན་གྱི་ཨ་རེད་ལ་དྲན་ཡོང་གི། འཇང་དགོན་གསར་པའི་ཁོང་རྣམ་པའི་སྐབས་སུ། སངས་རྒྱས་ཀྱི་སྐུ་ཁྲི་གི་དེ་སྐབས་ལ་ཨིན་ཇི་མིན་གྱི་མགོ་ཆེ་ས་དེ་བཞག་བསྡད་ཡ་དེ་ཁོང་ཚོའི་གི་དགོངས་པའི་ནང་ལ་སྐབས་དེ་དུས་སྤྱི་ཚོགས་འཚོ་བའི་གི་གནས་བབ་གི་ཐོག་ནས་སངས་རྒྱས་ཀྱི་སྐུ་བཞེངས་ཡ་ས་སྐུ་མ་གཏོགས་གསེར་སྐུ་དངུལ་སྐུ་བཞེངས་མཁན་ཞེ་དྲག་ཡོད་མ་རེད། རྡོ་སྐུ་ནི་བོད་ལ་བཞེངས་ཡ་གི་ལག་རྩལ་དེ་འདྲས་ཡོད་མ་རེད། ད་ད་ལྟ་བར་དུ་རྡོ་སྐུ་བཞེངས་མཁན་ཉུང་ཉུང་རེད། སྐུ་མང་ཆེ་བ་དེ་ས་སྐུ་བཞག་བསྡད་དུས་སྐབས་ལ་དེ་ནས་ཡི་གེ་དག་ཆ་ནང་ལོགས་ལ་ས་སྐུ་ཟེར་ཞོར་ལ་ཡིན་གྱི་རེད་བསམ་པ་འདྲ་ཅིག་ཚོར་ཡོང་། དེ་ནས་རྐུན་མ་རྐུ་ན་ར་རྐུ་ལས་དེ་སྟོད་ཕྱོགས་ལ་ཡར་ལ་དེ་ནས་གཡག་འདྲ་བོ་དང་མཛོ་འདྲ་བོ་དེ་འདྲས་ཞེ་དྲག་ཞེ་དྲག་མང་པོ་ཅིག་མཐོང་ཡ་མི་འདུག་བ། མང་པོ་ཅིག་དེ་རེད་དོ། ག་རེ་ལབ་དགོས། ར་འབྲོང་འདྲ་དང་ཕག་འབྲོང་འདྲ་མང་པོ་ཡོང་དུས་སྐབས་ལ་རྐུན་མ་རྐུ་ཡག་གི་དེ་སྐད་དུ་གནས་ཚུལ་མང་ཆེ་བ་དེ་ཁོ་ཁྲིམས་ལ་ཡར་ཐོན་ཡོང་དུས་སྐབས་ལ་ག་རེ་རྐུན་མ་རྐུས་རེད་ཟེར། ར་རྐུན་མ་རྐུས་རེད། ཕག་རྐུན་མ་རྐུས་རེད་ཟེར་དེ་འདྲས་མ་གཏོགས་མང་པོ་གོ་རྒྱུ་མེད་དུས་སྐབས་ལ་དེ་འདྲས་ཀྱི་དགོངས་པའི་ཤུགས་རྐྱེན་གྱི་བཟོ་འདྲ་བ་ཅིག་གིས་རྐུན་མ་རྐུ་དེ་ར་རྐུ་བཟོ་བྱ་ལེན་གྱི་ཨ་རེད་ར་དྲན་ཡོང་གི་རེད། ད་ག་རེ་ཡིན་ན་མེད་ར། ད་དེ་ཚོ་ངས་ད་ཟིག་རྣམ་པ་ཚོ་ཐུགས་ཉེ་བོ་ཡོང་ཡག་གི་ཆེད་དུ་བཤད་ཁ་དེ་ཆགས་བྱས་ནས་བཤད་པ་ཡིན། བཤད་ཁ་དེ་ཡང་དོ་སྣང་ཡོང་ཡག་གི་ཆེད་དུ་ཞུས་པ་ཡིན། འོ་གང་ལྟར་བྱས་ཙང་འཇང་དགོན་གསར་པའི་ཁོང་རྣམ་པའི་སྐབས་སུ་ར་དེ་ལས་ཀ་མང་པོ་བསྐུལ་ལ། རྒན་མོ་རྒས་པ་ར་རྒས་ཡིན་ཟེར་མཁན་དང་རྐུན་མ་རྐུ་ན་ར་རྐུ་ཡིན་ཟེར་མཁན་ར་དང་དེ་ས་དེ་ཚོ་ལ་ད་ལས་ཀ་མང་པོ་བསྐུལ་ནས་བཤད་ཡོད། འོ་དེ་དེ་ཚོ་ཅིག་དེ་ནས་ལ་དྭགས་འཇམ་དཔལ་གྱི་ཡི་གེ་བརྟུལ་ཞུགས་ནང་ལོགས་ལ་མང་ཚོགས་བྲིས་ཡ་དེ་ཚོ། མ་ང་ཞ་མང་བྲི་དགོས་རེད་མ་གཏོགས་ད་མ་ང་ཟེར་མང་བྲི་རྒྱུ་ཡོད་མ་རེད་ཟེར་ནས་བཤད། ད་དེའི་སྐོར་དེ་འདི་ནང་ཞིབ་ཚགས་པོ་ཅིག་བཤད་སྙིང་བྲོ་གི་འདུག་དེ་ནས་དེ་ཅིག་བཤད་ན་དེ་ང་ཚོ་བཤད་ན་དེ་ཞིབ་ཚགས་པོ་བཟོ་ནས་བཤད་ཀྱི་ཐུབ་ས་རེད། དེ་ཕར་ཅིག་བཞག་ནས་རྒན་མོ་རྒས་ཟེར་ཡ་འདི་གི་རྙོག་དྲ་དེ་ཆུང་ཆུང་ཆགས་ཡོད་མ་རེད། འདི་རྙོག་དྲ་དེ་ཆེན་པོ་ཆགས་པ་རེད། ད་དེང་རབས་18་པའི་ནང་ལོགས་ལ་འཇང་དགོན་སི་ཏུ་པཎ་ཆེན་གྱིས་ཨ་ནི་རྟགས་ཀྱི་འཇུག་པའི་གི་འགྲེལ་བཤད་དེ་བྲིས་ཡོང་དུས་སྐབས་ལ། ཨ་ནི་སྔོན་འཇུག་ད་ཡིག་དགོས་པ་ཅི་ཕྱིར་འཇུག་པ་ཞེས་པའི་མགོ་ཁོ་རང་དོན་ཚན་དང་པོ་ཁོ་རང་ནས་ཨ་ནི་ད་ག་ན་རོ་མགོ་ད་ཅིག་རྒས་དེ་བྲིས་ཀྱི་རེད། རྒན་མོ་རྒས་པ་ཟེར། རྒན་མོ་རྒས་པ་པོ་དང་རྒས་བྱ་དང་རྒས་བྱེད་ཟེར་ནས་བྲིས་ཤོག་ད་འདི་གི་གནས་ཚུལ་ཆེན་པོ་ག་རེ་ཆགས་སྲིད་ད་རེད་ཟེར་ན། རྒན་མོ་རྒས་པ་ར་རྒས་རྩ་འཛུགས་བྱས་ནས་གནའ་སྔ་མའི་གི་ཡི་གེ་དེ་གཞི་བཞག་བྱས་ནས་འགྲོ་འོང་དུས་སྐབས་ལ། ཨ་ནི་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་མ་ཎི་ད་ནི་བདག་ཉིད་དང་བདག་དང་འབྲེལ་བའི་ལས་མི་འཇུག་ཟེར་ཡ་གི་གནས་ཚུལ་དེ་ལས་ཡོང་བ། ད་དེ་དང་འདི་གཉིས་བར་མཚམས་ལ་བསྡུར་ཡོང་དུས་སྐབས་ལ། ཨ་རེ་བྱས་ས་གདོང་ཁ་ཐལ་འགྲོ། གདོང་ཁ་དེ་ཆུང་ཆུང་མ་རེད། དེ་གནས་ཚུལ་དེ་ཚོ་ང་ཚོའི་གཞུང་དང་ག་རེ་ཡིན་ན་ཡང་། ཅིག་ལྟ་ཚར་དེ་ཕུད་བརྟན་པོ་བྱས་ནས་ཕར་ཕུད་གར་སོང་དགོས་རེད་པ། ཁུངས་དང་ལུང་དང་རྒྱ་ཁྱོན་དུ་བྱས་པ་བརྟེན་ནས་འགྲོ་དགོས། ད་འདི་བཤད་དགོས་ན་ང་ཚོ་རྣམ་པ་ཚོ་ནི་མང་ཆེ་ཅིག་གོ་ཡི་གོ་གི་མ་རེད། དེ་གོ་ཡ་ཕན་ཐོགས་དེ་གས་གས་ཡོད་མ་རེད། གཞུང་ཆེན་པོ་ལྟ་མཁན་དེ་ཚོ་གོ་བ་ལེན་དགོས། འདི་ཚོ་ངེད་ཀྱི་གཏམ་རྒྱུད་འགྲེལ་བ་ན་ཧ་ཅང་ཞིབ་ཚགས་བྲིས་ཡོད། ཨོ་བྱས་ཙང་ད་འདིའི་ནང་ལོགས་ལ་ས་ཙ་ཙ་ཙ་ལ་བཞག་ཙ་ལ་གཅིག་ས་ཀ་བཏགས་སྐ་ན་རོ་སྐོ་ས་བཞག་སྐོས་དང་གཉིས། ར་ག་བཏགས་རྒ་ན་རོ་རྒོ་ད་བཞག་རྒོད་གསུམ་དེ་ལ་འགྱུར་བ་མི་འདྲ་བ་གསུམ་གཏོང་བའི་དེ་རྐྱེན་མི་འདྲ་བ་གསུམ་དང་མཇུག་འབྲས་མི་འདྲ་བ་གསུམ་ག་རེ་བྱུང་ཡོད་མེད་དེ་ངོ་སྤྲོད་རོབ་བསྡུས་ཤིག་ཞུས་པ་ཡིན། དེ་ཅི་ཤེས། དེ་ནས་གཙོ་བོ་དེ་དེའི་ནང་དེ་ཡི་རྣམ་པ་ཚོ་ངའི་གྲོགས་པོ་ཚོ་ཡིན་ན་རེད། ངའི་ཕ་ཡུལ་གཅིག་པ་ཚོ་ཡིན་ན་རེད། ཨ་ནི་ངེད་ཀྱི་སློབ་མ་ཚོ་ཡིན་ན་རེད། སེམས་ཁུར་བཟོ་མཁན་ཚོ་ལ་ད་བདེ་བོ་བདེ་བྱུང་། ང་དཔེ་མ་སྲིད་སྤྲོ་པོ་སྐྱིད་པོ་བསྡད་ཡོད་ཟེར་ནས། དེ་རྣམ་པ་ཚོ་ཡག་གི་ཆེད་དུ། དེ་ནས་སྐད་འཕྲིན་ནང་ལ་སྐར་མ་5་དེ་ཡིན། ད་སང་ཉིན་འདི་ནང་ལོགས་ལ་དེ་ཡོད། ང་ཚོ་ཡུན་རིང་པོ་བྲིས་ཡ་ཡོད། དེ་ནས་ཁྱེད་ཚོ་གི་ཨོན་ལན་བྱས་ནས་མཐོང་མེད་མི་ཤེས་པ་གི་ཏཱ་ལའི་བླ་མའི་ཐོག་ལ་གི་རེད། ཁོང་ཚོ་གི་ལན་དེ་དེའི་ནང་གཏོང་གི་མི་འདུག་ཟེར། ཛུམ་ནང་ལ་གཏོང་གི་མི་འདུག་ཁོང་ཚོ་གུ་གལ་གི་ལན་བྱས་ཏེ་གཏོང་གི་འདུག་དེ་གི་ཁ་ཐུག་ཨོན་ལན་བྱས་ནས་ཕལ་ཆེར་མཐོང་ས་མ་རེད། རེད་དེ་གཅིག་བྱས་ན་ངེད་ཀྱི་ངའི་སྙིང་ཁ་ལས་ཆོག་ང་ལ་དེ་ཡོད། བི་ཌིའོ་དྲ་ས་ཡོད། དེ་ནས་གང་ག་སྙིང་རྗེ་ཆགས་སོ་ཡོད། དེ་ཡིན་ན་ང་རང་གི་ཁུངས་ཆད་གི་མེད། ཝཱ་ར་ཎ་སི་ང་ཁྲིད་དེ་དེ་དགེ་ཕྲུག་དེ་ཚོ་ཏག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 ་བཟོ་འགྲོ་ཡོད། ད་ལྟ་ང་དེ་འདྲ་བཟོ་གི་མེད། ད་ལྟ་འདི་ང་རང་གི་སྒྲིག་ཁ་ཟི་ལི་དེ་གི་སྤུས་དག་པོ་ཅིག་ཏུ་ཚགས་ཚུད་པོ་སྒྲིག་ཐུབ་པ་མ་རེད། ཨོ་ཐུགས་རྗེ་ཆེ། ད་རྣམ་པ་ཚོ་དེ་རིང་ཅིག་ལ་མཚམས་བཞག་བཞག་ཡིན། གཙོ་ཆེ་བ་དེ་ང་བདེ་པོ་ཡིན་པས་ལུས་སེམས་གཉིས་ཀ་སྤྲོ་པོ་ཞེ་པོ་ཞེ་དྲག་ཡོད། ང་ཚོ་ཝཱ་ར་ཎ་སི་ལ་དེ་ཅི་ཚ་ཆེ་བྱུང་བ་དེ་ཚོ་ད་རིམ་པས་ཞིག་ཏུ་མར་འཇགས་འགྲོ་གི་ཡོད། དེ་ནས་ང་ཡང་ལྷིང་འཇགས་ཡིན་ཟེར་ནས། ཨོ་དེ་གསལ་པོ་བཟོ་ཡ་ཆེད་དུ་འདི་ནས་གཏོང་པ་ཡིན། ཐུགས་རྗེ་ཆེ། ད་དེ་འདྲ་བྱས་ནས་མཚམས་བཞག་བཞག་ཡིན།